བློ་བཟང་ལགས་བཀྲ་ཤིས་བདེ་ལེགས། དེ་པར་དེ་ང་ཚོ་ཡང་ལན་དེ་བལྟས་ཚེ་ཅུ་ཅན་ཆད་འགྲོ་སོང་ཨ། ད་ལྟ་ང་ཚོའི་2013གི་ཞུ་གཏུག་གི་ལས་འགུལ་དེ་ཨ་ནི་ཅིག་ད་ལྟ་འགོ་བཙུགས་ཚར་བ་རེད། སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་2013དེ་ཨ་ནི་ཅིག་ཞུ་གཏུག་བྱེད་ཡག་གི་ལས་འགུལ་ཅིག་འདུག་སྤེལ་བ་རེད། ད་དེ་གི་ལས་འགུལ་དེ་ད་ང་ཚོ་ད་ལྟ་འགོ་བཙུགས་ཚར་ཡིན་དུས་དེ་གི་ལས་འགུལ་དེ་ཁྱོད་རང་གི་ངོས་ནས་ཅིག་དེ་གི་ཅིག་བོད་ནང་གི་ཨ་ནི་ཅིག་དཀའ་སྡུག་སེལ་ཡག་དང་ནི་ཡ་ད་རང་ལུས་མེ་སྲེག་གཏོང་མཁན་དེ་ཚོའི་གི་ཅིག་ཞི་འཆམ་དུ་སུ་སྒྲུབ་ཐུབ་ཡག་ལ་ཡ་དེ་ཐབས་ལམ་ཡག་པོ་ཅིག་མཐོང་གི་འདུག་བས། ད་དེ་སྔོན་མ་ནས་ང་ཚོ་ནི་དེ་ནི་ཅིག་རྡ་རམ་ས་ནས་ཡིན་ན་རེད། ཅིག་ལྡི་ལི་ཡིན་ན་ཐ་ན་རང་ཡིན་ན་རེད། ཡར་ཅིག་ནི་བདེ་སྲུང་བཀའ་བློན་ཡིན་ན་རེད། ད་ཅིག་བཀའ་བློན་ཚང་མ་དེ་ལ་སླེབས་དུས་སྐབས་སུ་དེ་དུས་སྲིད་སྐྱོང་མཆོག་སླེབས་ཡོད་མ་རེད། ཡིན་ནའང་བདེ་སྲུང་བཀའ་བློན་དང་ཨ་ནི་ཁྲིམས་རྩོད་པ་དེ་ཚོ་ཚང་མ་འདིར་སླེབས་དུས་ཨ་ནི་མི་སོ་སོ་སོས་དྲི་བ་བཏང་ན་ཆོག་འདུག་ཨ་ནི་དེ་ཆོག་ཙམ་པ་ལ་ང་ཚོས་དྲི་བ་བཏང་རེད། ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱི་སྒང་ལ་ཡ་ཨ་ནི་ཞུ་གཏུག་བརྒྱབ་ནས་ཁྱོང་དེང་སྐབས་བོད་ནང་ལོགས་ཀྱི་ཨ་ནི་བོད་མི་དེ་ཚོས་ཨ་ནི་དཀའ་སྡུག་མྱོང་བཞིན་པ་དེ་ཨ་ནི་རྒྱལ་སྤྱིས་མཐོང་བསྡད་དགོས་རེད། ག་བ་ཡིན་པ་དེ་ཞུ་གཏུག་བྱས་ནས་རྒྱལ་ཁབ་དེ་ལ་ཨ་ནི་ཕན་ཐོགས་ཡག་གི་ཅིག་ལས་ཀ་འདྲ་བོ་ཅིག་བྱས་ཡོད་མ་རེད་པས་ལ་ནི་ཨ་ནི་ང་ཚོས་ཡར་ཨ་ནི་ཞུ་བ་ཕུལ་དེ་འདྲ་བྱས་རེད། བྱེད་དུས་ཙམ་པ་ལ་ཨ་ནི་ཁོང་ཚོས་གི་ད་ཅིག་དེ་ཞུ་གཏུག་རྒྱག་ཡ་དེ་ཅིག་འཛམ་བུ་གླིང་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཨ་ནི་འགྲོ་ཐུབ་ཡག་གི་ཨ་ནི་སྐད་ཆ་ཅིག་ཆགས་དགོས་ཡོད་རེད། ད་ལྟ་ཨ་ནི་ང་ཚོ་གསལ་བོ་སྐད་ཆ་བཤད་ཐུབ་ཀྱི་མ་རེད། དེ་འདྲའི་ལབ་དུས་ཙམ་པ་ལ་ཨ་ནི་ང་ཚོས་ལ་ནི་ད་བོད་ནང་ལོགས་ལ་ཨ་ནི་ཅིག་ཉིན་ཐོ་གི་རང་ལུས་མེར་སྲེག་གཏོང་དགོས་རེད། དེ་ནས་ཅིག་རྒྱལ་སྤྱི་ལ་ནི་ཁྲིམས་ཅིག་ཡོད་པ་ཡིན་ན། རྒྱལ་སྤྱིའི་ཁྲིམས་ཀྱི་སྒང་ནས་ཅིག་སྐད་ཆ་བཤད་ནས་ཞུ་གཏུག་ཕུལ་ཡ་ཅིག་ཡོད་ཀྱི་རེད་བསམ་གི་འདུག་དེ་ཨ་ནི་ཡར་ཨ་ནི་གོང་རིམ་གྱི་ཨ་ནི་བཀའ་བློན་རེད། བཀའ་བློན་ཁྲི་པ་རེད། ཨ་ནི་ཚང་མ་ལ་སྤྱི་འཐུས་ཚང་མ་ལ་ཨ་ནི་ཡར་གཞུང་འབྲེལ་གྱི་ཨ་ནི་ལས་བྱེད་ཚང་མ་ལ་ཨ་ནི་ཡར་ཞུ་བ་ཕུལ་ནས་ང་ཚོ་གི་ཅིག་དེ་འདྲའི་གི་རྒྱལ་སྤྱིའི་ཁྲིམས་ཀྱི་སྒང་ལ་ཞུ་གཏུག་བྱས་ནས་ཨ་ནི་བོད་ནང་ལོགས་བོད་མི་ཚོའི་དཀའ་སྡུག་སེལ་ཡག་གི་ཨ་ནི་ཐབས་ཤེས་ཀྱི་ཐབས་ལམ་ཅིག་བསྟན་རོགས་བྱེད་ལབ་ནས་ང་ཚོས་རེ་བ་མང་པོ་བརྒྱབ་ཡོད་རེད། དེ་རྒྱལ་བ་གཞི་བཟང་གི་ད་ལོ་ཨ་ནི་2013འགོ་ནས་བཟུང་ནས་ཨ་ནི་རྒྱལ་སྤྱིའི་ཁྲིམས་སྒང་ལ་ཡ་ཞུ་གཏུག་བརྒྱབ་ནས་ཨ་ནི་ལས་འགུལ་སྤེལ་ཡ་ཐུག་སུ་རེད་འདུག་རེད། དེ་ཅིག་ནུས་པ་ཆེན་པོ་འདྲ་ཐོན་གི་རེད་བསམ་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་བཀའ་འདྲི་ཞུ་ཡ་མཐའ་མ་དེ་ཨ་ནི་ཅིག་ད་བོད་ནང་ལོགས་ལ་ཡ་ད་རང་ལུས་མེར་སྲེག་མི་90ལྷག་གིས་རང་ལུས་མེར་སྲེག་བཏང་ཚར་རེད། དེ་དང་དེ་བཞིན་པའི་གི་ད་ཅིག་དངོས་གནས་བོད་ནང་ལ་ཡ་ད་ལྟ་བཙོན་ཁང་ནང་ལ་ཡ་སྡུག་སྦྱོང་ཚད་མེད་མྱོང་བསྡད་མཁན་གྱི་ཨ་ནི་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་མང་པོ་ཅིག་ཡོད་རེད། ད་1949ནས་བརྩིས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་མི་འབུམ་གཅིག་ལྷག་གིས་ད་དུས་སུ་ཤ་ཁྲག་གི་འགྲོ་སོང་བཏང་ནས་ང་ཚོའི་གི་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་ད་ལྟ་གསོན་པོ་གནས་ཚར་ཙམ་ཅིག་གནས་ཐུབ་ཙམ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་སྒང་ལ་ཡ་ཁྱོད་རང་ཨ་ནི་རང་དབང་ལུང་པའི་ནང་བསྡད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་རང་ལུས་མེར་སྲེག་གཏོང་མཁན་གྱི་ཨ་ནི་ཅིག་དེ་དང་མཚུངས་པའི་གི་ད་སྡུག་སྦྱོང་མནར་གཅོད་མྱོང་བསྡད་མཁན་གྱི་གཞིས་ལུས་རྒྱ་ཆེའི་མི་མང་ལ་ཡ་ཁྱོད་རང་གི་ཨ་ནི་ཅིག་སེམས་མཚོན་ཡ་གི་ཆེད་དུ་ཨ་ནི་ཅིག་སྐད་ཆ་འདྲ་བོ་ག་རེ་བཤད་ཡོད། ད་ངས་སྐད་ཆ་བཤད་འདྲ་བོ་ད་ཅིག་ང་རང་གི་དེ་ལ་ཅིག་ཡི་གེ་བྲིས་ཡ་ཅིག་ཡོད། ཨ་ནི་དེ་མ་ཅིག་ཀློག་ན་བསམ་སོང་། དེ་མ་གཏོགས་གཞན་པ་ངས་ཨ་ནི་དེ་འདྲ་བྱས་མེད། ལགས་སོ། ཨ་ནི་ཡི་གེ་དེ་མ་ཅིག་ཀློག་བཞག་ན་འགྲིག་ར། ལགས་རེད་ལགས་རེད། ཨ་ནི་ལྷག་བསམ་མཚུངས་མེད། བོད་སྤུན་ཟླ་ཡོངས་ཀྱི་སྙན་ལམ་དུ་ཚང་མས་མཁྱེན་གསལ་དང་ང་ཚོ་དང་ཤ་ཁྲག་གཅིག་པའི་གཞིས་ལུས་བོད་མི་ཚོའི་སྙིང་སྟོབས་དང་ལ་རྒྱ་ནི་སྔར་ལས་ལྷག་ཡིན་པ་ང་ཚོས་ཤེས་དགོས་པ་མ་ཡིན། དེང་སྐབས་ང་ཚོ་བཙན་བྱོལ་དུ་ཡོད་པའི་བོད་མི་ཚོ་མཚོན་ན་སྙིང་སྟོབས་དང་ལ་རྒྱ་སྔར་ལས་ཉམས་ཆག་སུ་འགྲོ་བཞིན་ཡོད་པ་གསལ་བོ་རེད། དེ་ལ་ག་རེ་བྱེད་དགོས་ཀྱི་རེད། རང་གིས་རང་ལ་དྲི་བ་ཞིག་བཏང་ནས། བོད་རིགས་ཆོལ་ཁ་གསུམ་པོ་དང་གཞིས་བྱེས་ལྷན་འཛོམས་ཡོང་བ་དང་། ང་ཚོའི་ཆེད་དུ་རང་སྲོག་བློས་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་ང་ཚོ་ལ་བཞག་པའི་རེ་བ་དེ་ཆུད་ཟོས་སུ་མ་སོང་བ་ཤེས་དགོས་པ་དེ་ང་ཚོའི་ལས་འགན་རེད། དེ་ཚོ་ཚང་མ་ཐུགས་ལ་བཅངས་ནས་སེམས་ཤུགས་དང་སྙིང་སྟོབས། ལ་རྒྱ་སྔར་ལས་ལྷག་དགོས་ནས་དྲང་བདེན་དང་ལྷག་བསམ། རྡོག་རྩ་གཅིག་སྒྲིལ་དཔུང་བ་མཉམ་གཤིབ་བྱས་ནས་སོ་སོའི་རྒྱལ་ཁབ་འདི་སོ་སོའི་ལག་པར་ལོན་པ་ཞིག་མ་བྱས་ན། རྒྱལ་ཁབ་གཞན་དག་སུ་གང་ང་ཚོ་ལ་རོགས་སྐྱོར་བྱེད་ཀྱི་མ་རེད་བསམ་གྱི་འདུག་གལ་སྲིད་རོགས་སྐྱོར་བྱེད་ཐུབ་ན་ཡང་ཁོང་ཚོ་ལ་ཁེ་ཕན་ཞིག་མེད་ན་ང་ཚོ་བོད་ལ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་མ་རེད། དེ་འདྲ་སོང་བ་ཡིན་ཙང་ང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མི་སྒེར་སུ་འདྲ་ཞིག་གིས་བོད་མི་རིགས་འདིའི་ཆེད་དུ་ཕྱག་ལས་གནང་བ་ཡིན་ན་དེ་ལ་སྔར་ལས་ལྷག་རྒྱབ་སྐྱོར་དང་། རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་དེ་གལ་ཆེན་པོ་རེད། གལ་སྲིད་དེ་ལ་རྡོག་རྩ་གཅིག་སྒྲིལ་མ་བྱས་ན། དཔེར་ན་རང་ཉིད་ཀྱིས་བོད་མི་རིགས་ཀྱི་ཆེད་དུ་ཕྱག་ལས་ཤིག་གནང་བ་ཡིན་ན། དེ་ལ་སུ་གང་གིས་རྒྱབ་སྐྱོར་དང་རྡོག་རྩ་གཅིག་སྒྲིལ་མ་བྱས་ན་བློ་ཕམ་ནས་སེམས་ཤུགས་ཆག་ནས་བསྡད་ཀྱི་རེད། དེ་འདྲ་མ་ཡིན་པར་རྡོག་རྩ་གཅིག་སྒྲིལ་བྱས་ནས། བོད་མི་རིགས་ཀྱི་དོན་དངོས་འདི་བསམ་བློ་གཏོང་བ་གཞིར་བཟུང་ནས་ཕྱོགས་གང་ཅིའི་ཐད་ནས་ལས་ཀ་རྣམས་གོམ་སྟབས་ཆེན་པོས་མདུན་དུ་སྤོས་ཏེ། འཕེལ་རྒྱས་དང་ཕྱུག་འགྱུར་དར་སྤེལ་ཡོང་ཆེད་མི་རབས་གསར་བ་འདིས་བོད་རང་བཙན་གྱི་ཉི་མ་མྱུར་དུ་ཤར་བ་བྱ་རྒྱུ་དང་། རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ་བོད་རིགས་ཆོལ་ཁ་གསུམ་པོ་མཉམ་དུ་འཛོམས་ནས་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་རྒྱ་བོད་རྣམ་གཉིས་གསེར་ཁྲི་མངའ་གསོལ་མཛད་ནས། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབྲུག་ལྟར་གྲགས་པ་ཞིག་བཤད་ནས། དཔལ་ཡོན་རབ་ཏུ་རྒྱས་ཤིང་དམངས་གཙོ་རྣམ་པར་དག་པའི་རླབས་ཆེན་གྱི་བོད་རྒྱལ་ཁབ་གསར་བ་ཞིག་འཛུགས་སྐྲུན་བྱ་རྒྱུའི་ཆེད། ང་ཚོ་མི་རབས་གསར་བ་འདིས་གཟི་བརྗིད་ཅན་གྱི་ལེགས་སྐྱེས་སྔར་ལས་ཆེན་པོ་ཐོབ་ངེས་ཡིན་པ་ངས་རེ་བ་དང་ཡིད་ཆེས་བརྟན་པོ་བྱེད་ཀྱི་ཡིན། དེ་ལུགས་ཐུགས་ལ་བཞག་ནས། རྡོག་རྩ་གཅིག་སྒྲིལ་བྱེད་རོགས་གནང་ཟེར་ནས་ངས་རེ་སྐུལ་ཞུ་བཞིན་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་བློ་བཟང་ལགས། ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་ཨ་ནི་དུ་མཇུག་བསྡོམས་ཞུ་དགོས་ཐུག་སོང་། ཨ་ནི་ང་ཚོ་མཁར་ནང་གི་སྐད་སྒྲ། Voice of མཁར་ནང་ལ་ཡ་དུ་སུ་བཀའ་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།